བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་ལྡེ་ར་བུ་སི་ཡིན། ངེད་ཀྱི་ཨ་ཅེ་བཀྲ་ཤིས་སྒྲོལ་མ་རེད། ཨ་ཅེ་རྒན་ཤོས། ཚང་མ་མཁྱེན་དང་མཁྱེན་གྱི་ཡོད་རེད། ད་ཁ་སང་འདི་བརྙན་ཐུང་ནང་ལ་ང་ཚོ་མཐོང་མཐོང་ཨ་ར། འོ་འདི་ད་ད་རེས་ག་རེ་ཟ། སྤྱིར་བཏང་སང་ཉིན་ཨ་བཀྲ་ཤིས་ལོག་རན་གོ་རེད། ད་གུང་སེང་རྫོགས་ནས་སློབ་གྲྭ་ཡ་ཕར་ལོག་རན་གོ་ར། འདི་གི་ད་ལྟ་ཨ་བཀྲ་ཤིས་ད་ལྟ་སྐྱུར་རྫས་གཙང་མ་བཟོས་བསྡད་ཤག་ཕར་འཁྱེར་འགྲོ་ཡ་ཡ། ཨ་ནི་བེ་ལ་ཀུ་པི་ལ་འཁྱེར་འགྲོ་ཡ་སྐྱུར་རྫས་གཙང་མ་བཟོས་བསྡད་ཤག་འདི་དུས་ཚོད་འདི་དཔེ་ཡག་པོ་འདུག་ར་ཡ། དུས་ཚོད་འདི་ཨ་ནི་གོ་སྐབས་འདི་འཇུས་བྱས་ར། ང་ཁ་སང་ནས་འདི་བྱེད་དགོས་བསམ་སོང་། ཨ་བཀྲ་ཤིས་མཉམ་དུ་ལ་དྲི་བ་དྲིས་ལན་འདྲ་བོ་ཅིག་ཡ། བརྙན་ཐུང་ཅིག་བཟོ་དགོས་བསམ་སྟེ་ནས་ཡང་ད་སང་ཉིན་བཟོ་དགོས་སང་ཉིན་བཟོ་དགོས་ལབ་ནས་ཡང་ལྷག་བསྡད་བཞག་འོ་དེ་འདྲ་རུ་ཆགས་སོང་ར། ད་ད་ལྟ་དེ་དཔེ་དུས་ཚོད་ཡག་པོ་འདུག་ཨ་ནི་འོ་འདི་ངེད་ཀྱི་ལམ་སང་ཁོ་ར་ཨ་ནི་དྲི་བ་རྐང་བཞི་ལྔ་ཅིག་དྲིས་ཡིན་པ། ད་དྲི་བ་དེ་རིང་དྲགས་ཡོད་ན་ཡང་ཐུང་དྲགས་ཡོད་ན་ཧ་གོ་མ་སོང་། ད་དེ་ང་ཚོ་ཡང་ཞུ་ཞུ་རིང་པོ་ཕྱིན་ན་ཡང་རྣམ་པ་ཚོ་ཡང་ཉོབ་འགྲོ་གི་ར་ཡ། འོ་འདི་གི་ར་ངེད་ཀྱི་དྲི་བ་ང་ར་བསམ་བློ་འཁོར་བ་དེ་ར། ཨ་བཀྲ་ཤིས་སྐྱུར་རྫས་གཙང་མ་བཟོ་གི་བཟོ་གི་ལ་ངས་དྲི་བ་དེ་དྲིས། ངས་ལམ་སང་ཅིག་གི་ར་བརྙན་ཐུང་བཟོ་གི་ཡིན་ལབ་པ། ཏག་ཏག་རེད་ལ། སྤྱིར་བཏང་ཨ་བཀྲ་ཤིས་ར་ད་ལྟ་མགོ་ལ་ཨེ་ལོ་ཝེ་ར་བྱས་ནས་སྒུག་ཅིག་ད་རེད་ད། སྐྲ་གཙང་མ་སྦྱར་བསྡད་རེད་ཡ། ཨེ་ལོ་ཝེ་ར་ད་སྣུམ་བྱུག་ད་འདི་གི་སྐྲ་གཙང་མ་སྦྱར་བསྡད་ཤག་འོ་ཡ། ཨ་ནི་ངེད་ལ་ཨ་བཀྲ་ཤིས་གཅིག་ལ་ཡ་ཡ་དང་པོ་ཉིད་ལ། ངེད་ཀྱི་ཡུ་ཊུབ་ནང་ད་རིང་ཧོཊ་སིཊ་ལ་བསྡད་ཡོད་ད། དྲི་བ་དཀའ་ལས་ཡག་པོ་འདི་མ་གོ་མི་འདུག་ནི། ལྡེ་ར་འོད་ཟེར་གྱི་ཚོགས་ཞུགས་པ་ཚང་མ་ལོ་ལ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་རང་ཡིན། ད་རང་ཡིན་པས། ངས་དྲི་བ་འགོ་བཙུགས་པ། སྐུ་རོགས་ན། ད་གིན་ཨ་བཀྲ་ཤིས་ གང་རྒྱག་ཐུབ་ཐུབ་རྒྱག་གིན་ད་ལགས་ཤི། ཨ་བཀྲ་ཤིས་ར་ད་གིན་དེ་གཉིད་ཚོ་རྒྱག་རོ་རྒྱག་རོ་བྱེད་དུ་ཤི་ར། དེ་སྐྱུར་རྫས་གཙང་མ་བཟོས་བཟོས་ལ་ཡ། ང་ཚོ་ད་ཉིན་གུང་ཁ་ལག་ཟས་ཟ་ཟིན་པ། འོ་དེ་ད་ངའི་དྲི་བ་བསྐུར་ནས་ཏིས་ཅིག་དེ་གཉིད་དེ་མ་སངས་བཞག་ར། ད་ངའི་དྲི་བ་དང་པོ་དེ་ག་རེ་ཡིན་ལབ་ན་ར། ད་དྲི་བ་ཨེ་འདྲས་ད་དཀའ་ལས་ཁག་པོ་ཨེ་འདྲས་ཡོད་མ་རེད། ད་ལྟ་ང་ལམ་སང་ལམ་སང་ད་དྲན་ར། འོ་དེ་ཡོད། དྲི་བ་དང་པོ་དེ་ལ་ཨ་ནི་ང་ཚོ་ཕྲུ་གུ་བདུན་ནང་ནས་ཡ། ང་ཚོ་ཕ་མ་ཕྲུ་གུ་བདུན་ཡོད་ར། ཨ་ནི་ཕྲུ་གུ་བདུན་ནང་ནས་རྒན་ཤོས་ཨ་ནི་ཨ་བཀྲ་ཤིས་རེད། ཨ་ནི་ད་རྒན་ཤོས་ཡིན་པའི་ཆ་ནས་ར། ཨ་ནི་ད་ཁེ་དང་གྱོང་འགྲོ་ཇོ། ད་ཁེ་བཟང་དང་གྱོང་འགྲོ་ཇི་ར། འོ་དེ་ག་རེ་ག་རེ་རག་སོང་ལབ་ནས་ཡ། འོ་འདི་གཅིག་དྲི་བ་གཅིག་ཡིན་དང་པོ་དེ། ཨ་ལེ། ད་ དང་པོ་དེ་ཁེ་བཟང་ཡིན་ད། ཁ་ལོ་ད། ཕྲུ་གུ་ཡིན་ཚར་བའི་གཞུག་ལ་དམིགས་བསལ་གྱི་ཁེ་གྱོང་ད་ཡོད་མ་རེད། ད་ཡིན་ནའི་ཡང་ད་ཕྲན་བུ་ཕྲན་བུ་འགྲོ་ཇི་ར། ཨ་ནི་ཁ་ལོ་ད་ཁེ་འགྲོ་ཇི་ལ་ནི་ད་ང་ར་རྒན་ཤོས་ཡིན་ར། རྒན་ཤོས་ཡོད་དུས་ད་ཕ་མ་ཚོ་ད་ཕྲུ་གུ་དང་ཤོས་ཡིན་དུས་བསམ་པ་ལ། ད་ཁ་ཤས་ལ་ཨག་ས་ཡོད་རེད་ར། ཁ་ཤས་ལ་ད་ཅིག་ཡོད་ར། ད་ང་ཁ་ལོ་ད་ཅིག་ཡོད་ར། འོ་འདི་མི་འདོད། ཨ་ནི་བེད་ཁོ་ར་ཧ་ལས་པ་གི་དོ་སྣང་གང་ཅིའི་ཐོག་ནས་ར། ད་ཕྲུ་གུ་མང་ཨེ་འདྲ་ཨེ་འདྲ་འགྲོ་དོ་སྣང་ཆུང་ཆུང་འགྲོ་ར། ཕྲུ་གུ་མང་ད་དུས་ང་ཚོ་ད་ཕྲུ་གུ་བདུན་ཡོད་ར། ང་རང་ཆ་བཞག་ན་ཕྲུ་གུ་གཉིས་ཡོད་ར། དང་པོ་དེ་ད་བེད་ཞེ་པོ་གཟབ་གཟབ་བྱེད་ཡིན་པ། རྩེད་མོ་རྩེ་ནས་ཡག་ག་ད་ག་རེ་ཡིན། ད་གཉིས་པ་སྐྱེ་དུས་ར་ག་དུས་ནས་དེ་འདི་སྤྲད་བཞག་ཅིག་ཨ་ཁ་ལོ། དང་པོ་དེ། དང་པོ་དེ་གི་ཕྱི་ས་ཕྱི་ས་ཡོད། དབྱངས་སྒྲོན་ནས་ང་ལ་དྲི་བ་དྲིས། སྔོན་མ་ང་ཨ་ཅོ་ཅོ་མཉམ་དུ་པར་མང་པོ་འདུག་གཅིག་འདུག་གཉིས་འདུག་ང་ལ་མི་འདུག་ལབ་ཡོད་ད། འོ་དེ་འདྲ་བོ་ད་ང་རང་ཆེ་ཤོས་ཡིན་དུས་ར། ཨ་ནི་ད་ང་རང་ད་དྲན་པ་ད་གསོ་ཡོང་མ་ར། ཨ་ནི་ཨ་མ་ལབ་ཡོད་དོ། ངའི་ཕ་དམ་པ་དེ་གི་ཡིན་ནའི་གི་ང་པང་ཁ་ལ་མང་པོ་བཀྱག་བྱམས་པོ་བྱེད་ད་ག་ཡོད་ར། འདི་འདྲ་བྱེད་ཡོད་རེད་ལབ་ཡོད་དུས་ར། རྔན་པ་ཞིག་སྤྲད་ནས་གི་ད་ནི་ངེད་ཀྱི་རྗེས་ནས་ལོ་གཅིག་རྗེས་ནས་ལམ་སང་ངའི་སྤུན་ཀྱག་ཆུང་བ་དེ་སྐྱེས་ར། ཨ་ནི་ད་ལྟ་སྐུ་ཞབས་ར་ཁོ་རང་སྐྱེས་དུས་ཙམ་པ་ལ་ང་གཉིས་ད་དེ་རྒན་པ་ཡིན་པས་དེ་རྗེས་ནས་ཕྲུ་གུ་མ་སྐྱེས་དུས་རྔན་པ་འདྲ་བོ་ཞིག་སྤྲད་ནས་གི་ཤིང་ཏོག་འདྲ་བོ་ཞིག་ད་ཨམ་འདྲ་བོ་ཆ་བཞག་ནས་གི་ར། ཨ་ནི་ད་མི་ཚང་མ་འོ་དེ་དུས་ང་ཚོ་ཕྲུ་གུ་ཡིན་པའི་སྐབས་ལ་ར་ཨམ་རུས་ཁོག་ཡོད་དེ་ལྗིད་པས་དཔེ་དགའ་བོ་ཡོད་ར་ད། ཨ་ནི་འོ་དེ་དུས་ད་ཁོ་རང་འོ་དེ་རག་ན་བསམ་གོ་ར། ཉི་མ་གཅིག་རག་གོ་མ་ར། ག་དུས་ཡིན་ནའི་ར་པཱ་ལགས་ཀྱིས་ང་ཆེ་ཡིན་ཙང་ར་ག་དུས་ནས་རུས་ཁོག་དང་འདི་ཡོད་གི་དེ་ཁོ་ལ་འདི་སི་ལའི་སི་གཅིག་གཏུབ་ར། དུམ་བུ་གཅིག་འདི་ཁོ་རང་སྤྲད། གཞན་པ་རུས་ཁོག་ཡོད་གི་ང་ལ་སྤྲད། ག་དུས་ནས་ད་འདི་བྱམས་པ་ཡིན་པའི་སྐད་ཆ་འདྲ་བོ་བྱེད་ཀྱི་ར། འོ་དེ་ང་ད་དཔེ་དགའ་གི་ཡོད། ཁོ་ད་སྙིང་རྗེ་ཐེངས་མ་གཅིག་རག་ན་འགྲོ་བསམ་གི་ར། ད་ར་ཉི་མ་གཅིག་རག་གི་མ་ར། ང་ཚང་མ་སྦྱིན་སྤྲད་ནི་ཁོ་དེ་བྱིན་ན་མ་ཤེས། ད་ཁྱེད་ལ་ནས་ད་ཨེ་འདྲ་འདྲ་བོ་ཞིག་རེད་ར། ཨ་ནི་གྱོང་ལ་ན་ཡི་ད་དམིགས་བསལ་ད་ཡོད་མ་རེད། ད་ང་ག་རེ་དཀའ་ལས་ཆེ་ཤོས་འདུག་ལབ་ན་ར། རྒན་པ་ཡིན་ད་དཀའ་ལས་ལ་འོ་ར་ཁ་ལོ་ད། ཨ་ནི་ད་དགའ་བོ་དང་སྤོབས་པ་གི་ཚོར་བ་འདུག་ར། ཨ་ནི་སྤུན་ཀྱག་ག་རེ་ཡིན་ནའི་དགའ་བོ་ཅིག་བྱུང་ནི་གི་ད་ཁ་པར་དང་ཤོས་དེ་ང་ལ་བཏང་གི་རེད། ཡང་སྡུག་པོ་བྱུང་ནི་ང་ལ་བཏང་གི་ར། ཚང་མ་ཅིག་ངས་ནི་ད་ཅིག་ཡོད་ར་ད། ཐབས་ལམ་ད་ང་ཨ་ནི་ཁོང་ཚོ་ག་ཅིག་ད་ང་རང་ག་རེ་ཡིན་ནའི་ཐབས་ལམ་ཅིག་ད་འཚོལ་ཐུབ་པ་འདྲ་བོ་ཅིག་བྱེད་ཡོད་ད་ར། ཨ་ནི་ད་ང་རང་འདྲ་བོ་ཅིག་ཅིག་བྱུང་ན་རོ་ད་ལ་ས་མི་ངན་འདྲ་བོ་ཅིག་ད་ཆུང་བ་ལ་ན་ག་འདྲས་ལབ་འོ་རེད་བསམ་མེད་ཅིག་འོ་འདི་ཨ་ནི་ད་གྱོང་ལ་འོ་ག་རོ་ད་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་འདི་འདྲ་འདྲ་བོ་ཅིག་འདུག་ད་རྒན་པ་ཡིན་པའི་ཆ་ནས། ཨ་ལེ། ད་སོ་ད་ངའི་དྲི་བ་དང་པོ་དེ་མར་འཕྲོས་བཞག་ར། དྲི་བ་སྤྱིར་བཏང་ངས་དྲི་བ་བཟོས་བཞག་ཡོད་ད་ར། ཡིན་ནའི་ཡང་དྲི་བ་ཁ་ཤས་ཡང་དྲི་བ་མ་དྲི་བ་གཉིས་དེ་དང་མཉམ་དུ་འཁྲུལ་ད་འོ་དེ་འདྲ་ད། ད་ལྟ་ཨ་བཀྲ་ཤིས་འདི་ལ་ས་ག་རེ་ག་རེ་ད་སྤུ་གུ་རྒན་ཤོས་ཡིན་པའི་ཆ་ནས་སྤུ་གུ་ཚང་མ་ཡིན་ད་འདི་འོག་ཚང་མ་ཁ་པར་དང་ཤོས་བཏང་གི་ར། དགའ་བོ་བྱུང་ན་རེད། སྡུག་པོ་བྱུང་ན་རེད། ད་འོ་དེ་རུ་ང་འདྲ་བོ་ཆ་བཞག་ན་ར་ང་རང་ཡང་འོ་ད་ག་རང་རེད། ད་དེ་ངའི་དྲི་བ་གཉིས་པ་ནང་ལ་ཚུད་ཤེས་ཡིན་ར། ནི་ང་རང་ལ་རོ་ད་སྐྱིད་པོ་བྱུང་ན་རེད། སྡུག་པོ་བྱུང་ད་དམིགས་བསལ་མང་ཤོས་ད་སྡུག་པོ་ལབ་ན་ཡང་རྦད་སྡུག་པོ་སྡུག་བསྔལ་ནི་མ་རེད། ད་དཀའ་ངལ་འགྲོ་ཁྲིད་ད་མཚམས་མཚམས་ལས་ཀ་གི་ཆ་ནས་རེད། མཚམས་མཚམས་ཡང་མི་ཚེ་གི་འགྲོ་སྟངས་ཆ་ནས་རེད། ག་རེ་ཆ་ཡིན་པ་ཡིན་ན་ལམ་སང་ཁོ་རང་ཉིད་ཀྱི་ད་གདམ་ག་མེད་པ་ཐོག་ནས་ང་ཚོ་ཕྲུ་གུ་དུས་ནང་གདམ་ག་མེད་པ་ཐོག་དང་ཤོས་ཁོ་ཨ་ཏི་ཤི་ཡིན་ཤག་ཤག་རེད་རོ། ད་ག་ནང་བཞིན་ད་ང་ཚོ་སྤུན་གཞན་པ་རྒན་ཡང་རེད་བསམ་གྱི་འདུག་ར་ཡ། ཨ་ནི་ཨ་ཏི་ཤི་ལ་ཁ་པར་བཏང་གི་ར། ད་ཁ་པར་བཏང་བ་དང་ལམ་སང་ང་ཚོའི་དཀའ་ངལ་འདི་བཤད་དུས་སྐབས་སུ་ང་ཚོ་ད་རིང་འདི་བྱུང་སོང་ཕ་བྱུང་སོང་ལབ་དུས་ཨ་ཏི་ཤི་ལ་ད་ཐབས་ཤེས་ཡོད་པ་རུ་རེད་ཤི། ད་ཁ་པར་མཉམ་དུ་སྐད་བཤད་ས་རོ་ཡ། ད་ཨ་ཏི་ཤི་གིས་ཧ་གོ་ཡོད་རྒྱུ། ད་ང་ཚོ་བློ་བདེ་བོ་བྱས་ཉལ་ར་ཡ་ཅོ། ཨ་ལས་འོ་ད་དེ་འདྲ་བྱེད་དགོས་འདུག་ལས་ཅིག་ལམ་སྟོན་འགྲོ་བྱེད་ད་ཅིག་བྱེད་རོ་ཡ། འོ་དེ་ད་ཨ་ཏི་ཤི་ཁྱོད་རང་གིས་ང་ཚོ་ལ་ད་འདི་ལ་འདི་བྱེད་དགོས་ར། ད་ལམ་སྟོན་བྱེད་དུས་སྐབས་སུ་ཡ། ད་འོ་དེ་བྱེད་སྟངས་བརྗོད་རོགས། ད་བཤད་སྟངས་ད་དཀའ་ངལ་ག་རེ་ཡིན་པ་ཡིན་ན། ད་དཀའ་ངལ་ག་རེ་སླེབས་ཡོད་ཧ་གོ་མ་ར་ང་ཚོ་ད། འོ་དེ་ཕྱོགས་ག་ནས་སླེབས་པ་ཡིན་ན་ཅིག་ཐབས་ཤེས་ཡོད་པ་རོ་ཅིག་རེད་ཤི། ད་འོ་དེ་ཐབས་ཤེས་དེ་ང་ཚོ་ལ་ལམ་སྟོན་བྱེད་དུས་སྐབས་སུ་ལ་ནི་ད་སོ་སོ་གི་ད་ཉམས་མྱོང་གི་ཐོག་ནས་བཤད་ཀྱི་ཡོད་ན། ཡང་མིན་ན་ག་ལབ་དགོས་རེད། ད་དེབ་དང་གློག་བརྙན་དང་ད་གང་ཅིའི་ཐོག་ནས་ཐབས་ཤེས་བཏང་ནས་དེ་འདྲས་ཀྱི་བརྒྱུད་ནས་ད་སློབ་སྦྱོང་ལེན་ནས་ང་ཚོ་ལ་ལམ་སྟོན་བྱེད་ཀྱི་ཡོད་ན། ད་ཡང་ག་འདྲ་རོ་ཅིག་ན་ཡ། འོ་དེ་ངེད་ཀྱི་ཅིག་དྲི་བ་གཉིས་པ་དེ་ཞིག་ཡ་ད་ག་ལབ་དགོས་རེད། ཁོང་ཚོས་ཀྱིས་ང་ལ་ད་ག་རེ་ན་དགའ་ཚོར་དགའ་བོ་དང་སྡུག་པོ་ཚོར་བ་ག་རེ་ཡིན་ནའི་ང་ལ་བཤད་དུས་ཙམ་ད་ངས་ཅིག་བཤད་དགོས་ར། ད་ཁྱོད་ཚོ་ལ་ཕན་ན་ད་ཡག་པོ་ར། ད་ང་རང་ཡིན་ད་ཐབས་ཤེས་གང་ཡོང་ཅི་ཡོང་བྱེད་ཀྱི་ཡོད་ད་ར། ད་དྲི་བ་དེ་ད་ཁྱེད་རང་ཨེ་འདྲའི་ལབ་ཡ་གི་ད་འདི་ག་ནས་ད་འདི་ཤེས་ལབ་ར། ད་འདི་ག་ལབ་ན་ད་ང་ད་གཙོ་བོ་འདི་ད་ང་རང་འདི་རེད་བསམ་གྱི་འདུག་ར། ཨ་ནི་ང་རང་ཕ་དམ་པ་ཡོད་ར། ད་ང་རང་ཚོའི་པཱ་ལགས་དམ་པ་སོང་པཱ་ལགས་བསོད་ནམས་ཚེ་རིང་། ཨ་ནི་ཁོ་རང་འདྲ་བོ་ཅིག་ན་ར་སྔོན་མ་ང་ཆུང་དུས་ད་སྤུ་གུ་རྒན་རིམ་མ་ར་བཀའ་བཀྱོན་བཏང་དགོས་རེད་བསམ་གྱི་ཡོད་ད་ར། ད་ང་ཆེ་ཤོས་ཡིན་དུས་བཀའ་བཀྱོན་ང་ལ་བཀའ་བཀྱོན་བསྐྱངས་ད་ད་བྱེད་དུས་བཀའ་བཀྱོན་མ་འདུག་ར། བསླབ་བྱ་རེད། གཅིག་བྱེད་དགོས་གཉིས་བྱེད་དགོས་ལབ་ནས་ཁོ་རང་སུན་བཅུག་བཏང་བཅུག་ཨ་ཙི་དང་པ་ང་ད་ཉོ་བ་ལ་ཨེ་འདྲ་བསམ་གྱི་ཡོད། ད་ད་ལྟ་ང་རང་མི་དཀྱིལ་ལ་ཅིག་ཡར་ལངས་ནས་ཅིག་བཤད་པ་ཡིན་ན་རེད། སྤུ་གུ་ལ་སློབ་གྲྭ་སྤུ་གུ་ལ་བཅུན་སྟངས་ཡིན་ན་རེད། ད་གང་ཅིའི་ཐོག་ནས་ར་ད་ཁྱེད་རང་ཚོ་ལ་ཅིག་བཤད་ནས་གི་ར། ཨ་ནི་ཏིས་ཅིག་སོ་སོ་གི་ད་ཕར་ཕྱོགས་ལ་ཕན་ས་ཕན་གྱི་འདུག་བསམ་པའི་ང་རང་ལ་ཚོར་བ་ཞིག་སླེབས་འདུག་ར། ད་འོ་དེ་ད་ང་རང་འོ་དེ་རེད་བསམ། ད་ཕ་དམ་པ་གི་ད་ཁ་སང་མ་བཀའ་བཀྱོན་ཚོར་སྐྱོ་བརྗོད་ར། འོ་དེ་ད་ད་ལྟ་འོ་དེ་གི་བསླབ་བྱ་དེ་གི་རེད་བསམ་གྱི་འདུག་ར། ད་གཙོ་བོ་དེ་ད་ཕ་དམ་པ་བྱས། གཉིས་པ་དེ་ནི་ད་ག་ལེ་ག་ལེ་ཡང་སོ་སོ་གི་ད་ལོ་ཡར་ཡར་སླེབས་དུས་ཉམས་མྱོང་གི་འདྲ་བོ་ཅིག་རེད་ད། དེ་འདྲ་བྱས་ད་ང་ཚོ་ད་དཔེ་མཚོན་འདྲ་བོ་ཞུས་ན་ར། ད་ངའི་ཕ་དམ་པ་གི་ད་ཚང་མ་འདྲ་བོ་ཅིག་འདི་མི་གཅིག་ལ་རྣམ་འགྱུར་ཞིག་ག་འདྲས་སྟོན་དགོས་ནི་རེད། མི་གཅིག་ལ་འགྲོ་སྟངས་ག་འདྲས་འགྲོ་དགོས། སྐད་ཆ་བཤད་སྟངས་ཚང་མ་བསླབ་སྐྱོ་རེད་ཤག་ད་ད་ལྟ་བྱེད་དུས་ར། ད་ང་ཚོ་སྔོན་མ་ཡིན་ན་འདི་གཞིས་ཆགས་ལ་ང་ཚོ་སྒྲོལ་མ་དང་མ་ཎི་འདི་བསགས་ཀྱི་ཡོད་ཡ། ཁྱོད་འགྲོ་མྱོང་། སྔོན་མ་དང་པོ་དང་པོ་ང་ཚོ་རྫོགས་ཆེན་དགོན་པ་དང་ཨེ་འདྲ་ཚོགས། དེ་ནས་ཀོ་མུ་ནི་ཊི་ཧོལ་ལ་མི་མང་ཚོགས་ཁང་དང་ཨེ་འདྲ་ཚོགས་ར། ང་ཞུ་འགྲོ་མྱོང་མེད། ཨ་ནི་འོ་འདི་འདྲ་ཚོགས། ད་དེ་འདྲའི་འགྲོ་བྱེད་ནི་གི་ར། ད་འགྲོ་སྟངས་ལབ་ཀྱི་རང་ཚོ་པ་རེད། ཕྱུ་པ་གྱོན་འགྲོ་ར། ཨ་ནི་ཨེ་འདྲ་ཕྱིན་ནི་ཕྱིན་འགྲོ་ལེ་ར། སོ་སོ་གི་ཕྱུ་པ་དང་ཨེ་འདྲ་སྣེ་མོ་དེ་ཚོ་མི་གི་ད་ག་ར་ཇ་གི་ཕོར་པ་དང་ཨེ་འདྲ་སྡེར་མ་ནང་འཛུལ་གི་རེད་ལབ་ཇོ། འགྲོ་ཨེ་ནས་ཨེ་འདྲ་མི་གི་ལ་ཨེ་འདྲ་ཕྱིན་འགྲོ། སོ་སོ་ལུས་ཀྱི་ཐོག་ནས་གུས་ཞབས་རེད་ལབ་ཇོ་ར། དེ་ཚོ་ཡང་ཅིག་ད་ཚང་མ་གི་པ་ལ་ལབ་ཀྱི་རེད། མི་དེ་འདྲའི་སྐད་ཆ་བཤད་ནས་བསྡད་ཡོད་ན་ར། དཀྱིལ་མ་འགྲོ་ཡ་ཡོད་མ་རེད། ད་ཟུར་ནས་འགྲོ། ད་དེ་འདྲ་ཆུང་ཙག་ཆུང་ཙག་ལབ་ཀྱི། ད་ལྟ་དཀྱིལ་མ་ཧ་གོ་མེད་ད། ད་བཀའ་བཀྱོན་རེད་བསམ་གོ། ད་ད་ལྟ་གཞི་ནས་ད་སོ་སོ་མི་གི་ལ་ཨེ་འདྲ་ད། མི་ད་ཁ་ལོ་རེད། སོ་སོ་མི་གི་ལ་ཏིས་ཅིག་ད་ཁ་ལོ་བེད་དེ་གི་འགྲོ་ཞིག་མཐོང་དུས་ར། ད་ཨ་ལེ་ད་འདི་བཀའ་དྲིན་འདི་ད་ངས་འདི་ཕ་དམ་པ་འདི་གི་ལབ་རྒྱུ་རེད་འདུག་ཨ། འོ་འདི་འདྲ་བོ་ཅིག་ད་འོ་འདི་ནས་འདྲ་བོ་ཅིག་རེད་ད། ད་གཙོ་བོ་འདྲ་བོ་ང་དེབ་འགྲོ་ད་ང་ཀློག་ཡ་དགའ་བོ་མེད་ད། དེབ་ཆེ་དེབ་ཀློག་མེད་ད་ཅིག་དེབ་ཀློག་མཐོང་མྱོང་མེད་མ་ཟད། སྒྲུང་ཁ་ལོ་རེད། སྒྲུང་འགྲོ་སྙན་པོ་འགྲོ་ཡོད་ན་གི་ར། སྒྲུང་འདི་བློས་ཨམ་ཅོག་ཉན་བསྡད་ན་མ་ཤེས་ར། དམིགས་བསལ་གྱི་ཀློག་ཡ་འགྲོ་ང་ཨི་ཀ་ད་ཡང་གོམས་གཤིས་འདི་ཡག་པོ་མ་ར། དེབ་ཀློག་ར་འོ་ནི་བྱེད་ན། ཨ་ནི་འདི་དེབ་ཀློག་ཡ་དགའ་བོ་མེད་ཡང་། འདི་འདྲ་ཅིག་རེད། ཨ་ལེ་ཨོ། ད་མ་ཚད་ར་ཉི་མ་ང་སློབ་ཕྲུག་སྐབས་སུ་ལ་ཨ་ཏི་ཤི་དགེ་རྒན་དེ་དུས་དགེ་རྒན་ཡོད་ར་ཕ་ཡུལ་ལ། ཨ་ནི་ད་ད་ལྟ་ཡིན་ནའི་ར། ཨ་ནི་ང་ཕྱི་ལོགས་འགྲོ་ར་མེ་རམ་བཀྲ་ཤིས་ལ་ནི་ཡོད། ངོ་ཤེས་ངེས་ད་ངོ་ཤེས་བཏང་ངེས་འདི་ཡོད་ར་ཡོད། འོ་དེ་ཨ་མེ་རམ་བཀྲ་ཤིས་ད་ང་ཚོ་ཉི་མ་སྐབས་སུ་ནི་དགེ་རྒན་རེད་ཟེར། ང་སྔོན་མ་ཉི་མ་མེ་རམ་རྒན་དེ་འདི་བསླབ་བྱ་རྒྱག་མྱོང་ཡོད་འགྲོ་ད་ཡ། འདི་ཤེས་མྱོང་ཡོད་ར། ང་ཚར་གཉིས་གསུམ་ཐུག་མྱོང་ཡོད། འདི་ལ་ང་ད་ལྡི་ལི་བྱས་དྷ་རམ་ས་ལ་བྱས་ཨ་ནི་གོ་བ་ས་ལེགས་དོ་ཡ་ས་ཆ། སྐོར་ར་རྒྱག་འགྲོ་དུས་སྐབས་སུ་ལ་ཡ་ཡང་ག་རེ་ཟ། དེ་ར་བས་སེ་དེ་ར་བས་སེ་སྐད་ནས་ལེགས་པར་ད་ཡ་མཚམས་རེ་ཡ་མེ་རམ་བཀྲ་ཤིས་པིང་གེ་ར་ལ་དེ་ཡ་ལ་གི་ཁ་ཤས་ཡོད་རེད་ཡ། ཡ་ཁྲོམ་དེ་བ་འགྲོ་ཞིག་དེ་ཡ་མ་དེ་ཡ་དེ་དུས་ཞིག་དེ་ཡ་ཨ་རི་ཞིག་དགེ་ཕྲུག་རུ་ཞིག་ཡ་ཡ་ཁོ་ཚོ་ད་འདོད་ཡོད་དྲན་པ་འདུག་ཡ། མ་དེ་ཞིག་ད་ལྟ་དཀྱིལ་མ་ལ་ཏིས་ཞིག་སྐད་ཚ་བོ་ཆགས་ས། རྒྱ་གར་ལ་དེ་ཞིག་ལས་ཀ་བྱེད་ངེས་ཡ་ཁོ་ཚོ་ཨ་མ་མཉམ་སྐད་བཤད་དེ་ཤ། ཨ་ནི་ད་ངའི་དྲི་བ་གསུམ་པ་དེ། འདི་ཅི་བྱའོ་ར། དྲི་བ་གསུམ་པ་དེ་ག་རེ་ཡིན་ན་ད་ག་ས་ཨ་ཏི་ཤི་ཆང་ས་རྒྱག་ནས་ཡ། ཆང་ས་རྒྱག་ནས་མ་རེད། ཆང་ས་རྒྱག་རྒྱུ་དེ་སོ་སོ་གི་ད་ག་རེ། ག་ལ་ང་ཚོ་ཨིན་ཇིའི་ཐོག་ཞུ་བ་ཡིན་ན་arranged marriage ལབ་ཡོད་ད། ཕ་མ་ཡི་གི་སྒྲིག་རྒྱུ་རེད། ཡང་མིན་ན་ཡང་སོ་སོ་དགའ་རོགས་སྒྲིག་བྱེད་ར། སོ་སོ་དགའ་བོ་འཁྲབ་བྱེད། ཨ་ནི་ཡང་ཆང་ས་རྒྱག་རྒྱུ་རེད། བུ་བདམས་རྒྱུ་རེད། ག་འདྲ་རེད། འོ་དེ་love marriage རེད། arrange marriage རེད་ལབ་ཡིན་ད། ད་ང་འདི་རེད་འདུག་ཕ་མ་ཡི་སྒྲིག་རྒྱུ་རེད་འདུག་ངའི་པཱ་ལགས་དམ་པ་དེ་ཡི་སྒྲིག་རྒྱུ་རེད། ཨ་ལས། Arrange marriage ཆགས་འདུག་ད་ད། Arrange marriage རེད། Love marriage, love बाद में हुआ ལབ་ཅག་ཆང་ས་རྒྱག་ཙང་གཞི་ནས་ནི་དགའ་བོ་དང་འདི། ཨ་ལས། དེ་ལས་དེ་མ་གཞི་ནས་ད་ད་ལྟ་ཡིན་ནི་ད་འགྲོ་བོར་ད་ཡ། བརྩེ་བ་ཆེ་རུ་ཆེ་རུ་འགྲོ་བོར་ད། पहले arrange, बाद में love ལབ་ཟེར་ཡ། ཨ་ལས་ལགས་སོ། འདི་རྗེས་ཀྱི་དྲི་བ་འདི་ད། འདི་མཉམ་དུ་ལ་ཕྱིན་ནས་ཡོང་ཡ། ད་ཨ་རི་ཤེས་ད་ལྟ་འདི་ཕ་མ་སྒྲིག་རྒྱུ་རེད་ལ་ར། ད་ད་ཆང་ས་རྒྱག་ནས་ལོ་ག་ཚོད་འགྲོ་ར་ཤི་ད་ད། ལོ་པེ་ཅིན་བསོད་ནམས་18་ར། ཨོ། 19་འགྲོ་སོང་། ལོ་19། ཨ་མ། ཇུ་མ་ལོ་20་ར་དོ། ཨོ། 19་ད་20་ཟིན་འགྲོ་འགྲོ་ཡོད་ད། ཨོ་ཟིན་འགྲོ་ཡོད་མ་རེད། ཕྱི་ཟླ་4་པ་རེད་བ། ལོ་ར། ཨ་ལས་ཟླ་བ་ཁ་ཤས་ནང་ལོ་20་ཟིན་འགྲོ་དོ། ད་ལོ་20་ལ་ནས་འདི་ཤ། ཆང་ས་རྒྱག་ནས་ཡ་ལོ་20་ཟིན་གི་དོ། ལོ་20་འཁོར་དོ་ཨ་ལས། ཨ་ནི་ད་ལོ་20་ཆང་ས་རྒྱག་ནས་ཡག་པོ་དཔེ་བསྡད་ར། ལོ་20་ལ་ད་འོས་མང་པོ་ར། ད་དེང་སང་དུས་ཚོད་བརྩིས་ན་ལ་ཡིན་ད། ད་ལོ་20་པོ་དེ་ད་ད་འདོད་ནས་མུ་མཐུད་བསྡད་གི་ད་ད་ལ་ཡིན་པ། और भी है ལ་ཡིན་པ་ལབ། ཨ་ནི་ད་སེམས་པ་ནང་ལ་ཡང་འགྱོད་པ་འགྲོ་འདུག་ཁ་ལ་ཕ་མ་གི་འགྲིག་རེད་ཟེར་ར། ཁ་ཅིག་ན་ན་ད་ལོ་20་འགྲོ་ལ་དུས་ད་ཨ་རི་ཤི་ད་ད་ལོ་ཆུང་པོ་འདི་ཞུ་ཞུ་མ་ར་ཡ། ཉི་མ་ཆང་ས་རྒྱག་དུས་ད་ལོ་20་རྩ་ལ་འགྲོ་བྱེད་དོ། ཨ་ནི་ད་དུས་དུས་སྐབས་སུ་ལ་ཡང་འདི་ཡོད་ར། སོ་སོ་གི་དགའ་བོ་སྣང་བ་འགྲོ་ས་འགྲོ་དང་ཡང་ཅིག་ཀ་ར་ཤི་འགྲོ་འགྲོ་ཅིག་ཡོད་ར། སོ་སོ་ཡི་དགའ་བོ་འཁྲབ་ས་འགྲོ་ཨེ་རེ་འགྲོ་ཡོད་རྒྱུ་ཡང་ལྷག་སེམས་པ་ལྷག་བསྡད་ཀྱི་ཡོད་ར། ད་ཨེ་རེན་ཇི་མེ་རེ་ཇི་བྱས་ནས་འགྱོད་པ་སྐྱེས་སོང་། ད་ཉི་མ་ང་ཕ་ཆོས་འདི་བྱས་ན་ཏག་ཏག་ཡོད་ས་མེད་འགྲོ་བྱ། འོ་འདི་འདྲའི་འགྱོད་པ་འགྲོ་སེམས་པ་ལྷག་བསྡད་ཀྱི་རོ་འདོད། ཨོ་འགྱོད་པ་མེད། ཨ་ནི་ག་ལོར་ད་སྤྱིར་བཏང་ནི་ད་མི་སོ་སོ་སློབ་གྲྭ་སྐབས་ཡིན་ནི་གི་ད་བུ་དེ་འདྲའི་སྣང་བ་འགྲོ་ཡི་འགྲོ་བྱུང་གི་འདུག་ནི་ང་རང་ད་ང་རང་ཡི་བུ་མོ་ཅིག་ཡིན་དུས་ད་མི་ཅིག་ཡིན་དུས་ར་ད་འདི་བྱུང་གི་ར། ཡིན་ནི་ད་ང་རང་ཨེ་འདྲའི་ག་ལོར་ཡང་དགའ་ནི་ཨེ་འདྲའི་ད་ཨེ་འདྲའི་བྱས་འགྲོ་བྱས་ར། དགའ་བོ་འཁྲབ་ནི་ཨེ་འདྲའི་འགྲོ་ཡི་ར། ཨེ་འདྲའི་ཅི་བྱེད་བྱེད་ཉིན་སྐོར་མེད་མི་ཚེ་ནང་ཡོད། ཨ་ནི་ད་སྣང་བ་འགྲོ་ཡི་ལ་ད་སྤུ་གུ་ཡིན་ན་ད་ཡང་འདི་དུས་ཧ་གོ་མ་ར། ལའིཀ་ད་ལབ་ལབ་དེ་ཧ་གོ་མ་ར་ད། ཨ་འདི་འདྲ་ཕྱིན་ད་ཁ་ལོར་ཨེ་འདྲ་མེད་ར། ཨ་ནི་སོ་སོ་ཨེ་འདྲ་ད་ཁ་ལོར་ཨེ་འདྲ་ཨིན་ཇི་སྐད་ད་མ་སོང་ན་ཀོན་ཊོལ་དེ་ཞུ་ཞིག་འདུག་ད་ང་རང་ལ་ཡ། ང་རང་ག་རེ་བསམ་གི་འདུག་ལབ་ན་ར། ད་སོ་སོ་སུ་མཉམ་དུ་དགའ་བོ་བྱེད་གལ་སྲིད་དགའ་རོགས་བྱེད་པ་ཡིན་དགའ་བོ་བྱེད་པ་ཡིན་ན་ར། འདི་མཉམ་དུ་མི་ཚེ་སྐྱེལ་གི་ལས་འོན་ཏེ་ང་ལྟ་བ་ཤུགས་ཆེན་པོ་སྤེལ་ཐུབ། ད་སྔོན་མ་གི་ལྟ་བ་བརྗོད་ར་འོན་ཏེ་ཤུགས་ཆེན་པོ་སྤེལ་འདུག་ར། ཨ་ནི་ཨེ་འདྲ་བྱས་ནས་ད་ང་འདི་བྱེད་འདི་བྱེད་ཀྱི་མེད། སློབ་གྲྭ་སྐབས་ཡིན་ནའི་རེད་ར། འཛིན་གྲྭ་11་12་ཡིན་ནའི་རེད། ད་ཁོ་ཟློས་གར་ལ་སྦྱང་ག་འགྲོ་བའི་ཡིན་སྐབས་ལ་ཡིན། ཨེ་འདྲ་རྒྱུན་ཁོ་ར་མེད། ང་རང་ཨེ་འདྲ་ཁོ་ར་ཕྱིན་ནས་གྲོགས་མོ་མཉམ་དུ་མགོ་འཐོམ་ནས་བསྡད་ཀྱི་ཡོད། ཨ་ནི་རྗེས་ད་ང་ཏིས་ཅིག་སོ་སོ་ལས་འགན་གང་ད་ང་ལེ་ལོ་འགྲོ་ཨེ་འདྲ་མེད་ར། ཟེར་སོ་སོ་ནང་ལས་ན་ཏིས་ལེ་ལོ་འགྲོ་ཕྱིན་བསྡད། ད་ང་རང་ད་ད་གིན་ཁྱོད་ཁེ་ཕན་ག་རེ་འདུག་ལབ་ཅིག་ད་ག་རེ་འདུག་ལབ་ན་སྤུན་ཀྱག་ཆུང་ཆུང་མང་པོ་ར་ལས་ཀ་ཚང་མ་ཁྱེད་ཚོ་བྱེད་འགྲོ་གོ་ར། ང་ལོས་ན་བསྡད་འགྲོ་འདུག་ཡ། ཨ་ནི་འོ་དེ་འགྲོ་བསྡད་བྱེད་གོ་ར། འདི་ངའི་པཱ་ལགས་ཏིས་ལེ་ལོ་འགྲོ་མཐོང་གོ་ར་ང་། ཨ་ནི་འོ་དེ་གི་འདི་ཨ་ནི་ཁ་ལོར་ཨ་ནི་ད་ལྟ་ང་རང་གི་བཟའ་ཟླ་དེ་མཉམ་འགྲིག་ར་པཱ་ལགས། ཨ་ནི་འགྲིག་འདུག་ཨ་ནི་ད་ཁ་ལོར། མོ་ལེ་ལོ་འགྲོ་རེད། ཨ་ནི་ཁོ་རང་འདི་ནང་མི་ཞེ་དྲག་མེད་ལ་ཨེ་འདྲ་འགྲིག་ར། ཨ་ནི་འགྲིག་མ་ཤེས་ཀྱི་ད་ང་རང་ཡི་བསམ་ཚུལ་ག་རེ་ལབ་ན་ཕ་མ་ཡི་འགྲིག་ན་རེད། ང་རང་ཐུག་ནས་རེད་ར། ད་གཅིག་ཐུག་རྒྱུ་དེ་མཉམ་དུ་ང་ད་མི་ཚེ་རྦད་སྐྱེལ་དགོས་བསམ་མེད་བརྗོད་ར། ཨ་ནི་འོན་ཏེ་ཕྱིན་ནས་ནི་ད་ལྟ་ཡིན་ནའི་ད་ཁོ་རང་ཡིན་ནའི་གི་ཡག་པོ་ཡོད། ད་ག་ལོར་འཆམ་པོ་ཡོད་ང་རང་གཉིས་ཡ། ཏིས་ཏིས་ཕར་ཚུར་རྩེ་རྩེ་ལོ་ག་ལོར་རླུང་ཐོན་རེད། ད་ཏིས་སུ་ཡིན་ནའི་ང་རང་ལ་སྤྱོད་པ་ཡོད་རེད། ཕ་ཆོས་འདི་ལ་ཡོད་རེད། ད་ཚང་མ་ཏིས་ཏིས་ཡོང་གི་ར། ཡིན་ནའི་གི་ད་དོན་དམ་པ་དེ་ཁོ་རང་མི་ཡག་པོ་ཅིག་ཡོད་ལབ་ཞུ་ཡིན། सोना मिला है ལབ་ཤག་ཁོ་རང་सोना मिला है། ཨ་ལེ། ཨོ་ཡ་ད་དུས་ཚོད་མང་པོ་རུ་ཆད་ས་ཡ། ཨ་ནི་ངས་དྲི་བ་ཐ་མ་དེ་བསྐུར་ཤོག་ར། དྲི་བ་ཐ་མ་དེ་ག་ཡིན་ལབ་ན་ར། ད་ད་དེ་ད་རང་དང་འཕྲོས་ནས་དྲི་བ་ཡ། ཨ་ནི་ད་ཨ་ད་ཤི་ད་ཆང་ས་རྒྱག་ལོ་20་འགྲོ་དོ་ཡ། ད་ང་ཚོ་ད་ད་ཤིན་སྐྱེ་བ་ལེན་ཡར་དོ། ང་ད་ད་ལོ་2་འཁོར་ཡོད་མ་རེད་ཆང་ས་རྒྱག་ནས་ཡ། འོ་འདི་ད་ཡང་མ་འོངས་པ་ཡ། ད་འདི་མི་ཚེ་ད་ཅིག་ག་ལ་འོ་ད་མ་འོངས་པར་མུ་མཐུད་ནས་ཡ་ད་འདི་གནས་ཐུབ་ཡས་ལ་ད་ལོ་མང་པོ་ཡ། ཨ་ད་ཤི་ན་ད་འདོད་ཡོད་ནས་ད་མ་འོངས་པ་ལོ་20་ད་ལོ་20་རེད། ད་འདོད་ཡོད་ནས་ད་ཅིག་སེམས་ཤུགས་འདི་འདུག་ཡ། སོ་སོ་གི་ཆང་ས་སོ་སོ་གི་ད་ཅིག་ཡོད་ར། མཛའ་གྲོགས་མཛའ་གྲོགས་ལ་ཡོད་ར། འོ་འདི་མཉམ་དུ་ལ། མི་ཚེ་གཏན་གྲོགས། མི་ཚེ་གཏན་གྲོགས་མཉམ་དུ་ལ་ད་འདོད་མུ་མཐུད་གནས་ཀྱི་སེམས་པ་ནང་ལ་འདི་འདུག་ཡ། ཨ་ནི་འོ་དེ་འདི་ར་ད་ང་ཚོ་ད་ང་ད་ང་བྱས་ད་འདི་མི་མང་ཚོམས་ཅིག་ཡོད་རེད། ད་འདོད་ད་སྤུན་ཀྱག་ད་ཡོད་ར། ད་ག་ནང་བཞིན་ཡ་ཁ་ས་ཚོགས་ཞུགས་པ་ནས་གཟིགས་མོ་གཟིགས་མཁན་ཡོད་རེད། ཨ་ནི་ཡང་ཆང་ས་བརྒྱབ་ཚར་ཡོད་རེད། ཆང་ས་བརྒྱབ་ནས་ཡང་ལོ་4་5་འགྲོ་མཁན་ཡོད་རེད། ཡང་ག་རེ་ན་ཡོད་ར། ད་ཁོང་ཚོ་ལ་ད་ང་ཚོ་ད་ཚང་མ་ལ་གཅིག་ཡོད། ད་ཐ་མ་དེ་ལ་རེད། ད་དྲི་བ་ཐ་མ་ཅིག་ད་ཁྱེད་རང་གི་ལམ་སྟོན་འགྲོ་ལོག་རེད། ད་ལམ་སྟོན་ལ་ནི་ད་སོ་སོ་གི་མི་ཚེ་ལ་ཆ་བཞག་ནས་ཡ་གཅིག་ཡང་ཉམས་མྱོང་འགྲོ་ཅིག་ད་གཅིག་ལམ་སྟོན་ད་ ལྡེ་མིག་འགྲོ་ལ་ཡོད་ད་སི་ཀི་རེཊ། དབྱིན་ཇི་སྐད་ཐོག་ནས་སི་ཀི་རེཊ་དེ་མ་སོང་ན་ད་ག་རེ་རེད། ད་ག་རེ་འགྲོ་ཅིག་རེད་འགྲོ་ཅིག་ཡ། དྲི་བ་བསྐུར་གྱི་རེད་ཡ། ང་དྲི་བ་ཡིན་ནི་བསྐུར་ཤེས་མེད་ཡ། ད་རེས་ཐེངས་མ་དང་པོ་དྲི་བ་བསྐུར་ར་དྲི་བ་ཤོག་སོང་ནི་བསྐུར་རེད་ཅིག་ཡ། ནམ་རྒྱུན་ལན་རྒྱག་རྒྱག་པ་ཐོག་ཨོ་ནམ་རྒྱུན་ང་ལན་རྒྱག་བསྡད་པ་ར་ད་རེས་ང་དྲི་བ་བསྐུར་ངེས་ཆ་ར་ཡ། དྲི་བ་རིག་རེད་ལན་ལས་དྲི་བ་རིག་ར་བྱས་ཅིག་ཡ། ད་དྲི་བ་འགོ་ཚུགས་ས་ནི། འགོ་ཚུགས་ས། ད་ང་རང་གིས་ད་ག་འདྲ་འགྲོ་ཅིག་འདི་ཅི་ད། ག་འདྲ་རེ་ཅིག་བྱེད་ཀྱི་ཡོད་ལབ་ན་ར་ད་ག་ལོར་ད་གཙོ་བོ་འདི་ར་ཡ། ནི་སྤྱིར་བཏང་ད་ང་དང་པོ་ནི་ཁོ་ར་བསམ་བློ་འཁྱེར་དུས་ནི་མི་འདོད་ད་མི་ཚེ་ནང་ལ་ར་ད་མི་དེ་རྦད་ཁོ་ར་ད་ཞུ་ཅིག་གི་སྡུག་ཅག་རུ་ཞུ་ན་ད་ཁག་པོ་ར་འདི་མ་གཏོགས་ཏིས་ཆང་ཆུང་ངེ་ལ་ང་ར་གདོང་ལེན་བྱེད་ཐུབ་བ་ཤོག་ལབ་ནི་ཡ། ད་ང་ཚོ་ང་ཡིན་ཆང་ས་རྒྱག་ནི་ར་ག་རེ་སྤུ་གུ་ལོ་རྗེས་མ་དེ་སྤུ་གུ་སྐྱེས་བྱས་ནས་བལ་ཡུལ་གནས་སྐོར་འགྲོ་ཡིན་པ། གནས་སྐོར་འགྲོ། མཆོད་རྟེན་བྱ་རུང་ཁ་ཤོར་ལ་སྨོན་ལམ་བརྒྱབ་ན་ག་རེ་ཡིན་ནའི་འགྲུབ་ཀྱི་རེད་ལབ་ཀྱི་འདུག་དེ་དུས་ཁོ་རང་ནི་ར་ད་ལྟ་ངས་ད་སི་ཀི་རེཊ་རི་ཝིལ་འདྲ་བོ་ཞིག་རེད་ད་ལྟ། ང་ཡིན་ནའི་ཧ་གོ་གོ་མ་ར་ད་ལྟ་ང་རང་ད་སྨོན་ལམ་འགྲོ་བྱོས་ར་ག་རེ་རྒྱག་ཡིན་ན་ན་ར། ད་ང་གཉིས་ཆང་ས་རྒྱག་ས་བཟོ་ར་དེ་དུས་ལོ་གཅིག་ལོ་གཉིས་མ་ཞིག་འགྲོ་གོ་མ་ར། སྨོན་ལམ་ག་རེ་རྒྱག་ཡིན་ན་ན་ད་ང་ད་ཁོ་རང་གཉིས་མི་ཚེ་གཅིག་ཆ་ཚར་ར་ཆ་ཚར་དུས་བསམ་པ་ལ། ད་ང་གཉིས་དཀྱིལ་མ་ད་ག་རེ་ཡིན་ནའི་བྱུང་གི་ར་ད་ཕ་མ་སྤུན་ཀྱག་དཀྱིལ་མ་ལ་ཡོང་གི་རེད་བཟའ་ཚང་ལ་དུས་ད་ངོ་མི་ངོ་མ་ཤེས་པ་གཉིས་མཉམ་བསྡད་གོ་ར་ད་འོ་དེ་དུས་བྱུང་གི་ར་ད་དང་པོ་དང་། བྱུང་དུས་ང་རང་གིས་དེ་གདོང་ལེན་བྱེད་ཐུབ་པ་ཤོག་བསམ་མེད་བྱ་ད་ང་རང་བཟོད་པ་བཟོད་པ་སྒོམ་ཐུབ་པ་ཤོག་ལབ་ནི་ར་ད་ལྟ་བ་དེ་འོ་དེ་ཁྱི་གོ་ད་དང་པོ་ཁོ་ར་ནི་ར་གཅིག་བྱུང་ན་ད་ང་ཡི་ཁ་བྲལ་གི་ཡིན་ན་ན་དཀྱིལ་མ་ལ་སོ་སོ་ད་ཁ་ལོ་རེད་སོ་སོ་མི་ཚེ་རེད་ར་ཡིན་ནི་དཀྱིལ་མ་ལ་སྤུ་གུ་ཡོད་ན་དཀའ་ལས་དཔེ་འདུག་ཨ་ཡ་ཨ་ནི་འོ་དེ་བྱས་ནི་ར་ད་ང་རང་དང་པོ་ཁོ་ར་སྨོན་ལམ་བྱ་རུང་ཁ་ཤོར་སྨོན་ལམ་རྒྱག་ན་འགྲུབ་གི་རེད་ལབ་དུས་ང་རང་ཕྱག་གསུམ་ད་མཇལ་བ་ད་ཕྱག་གསུམ་བཙལ་ར་ཞོགས་ཀས་སྔ་མོ་ཅིག་ལ་སླེབས་ང་ཚོ་བལ་ཡུལ་ལ་ཡ་བཱས་ནང་སླེབས་པ་ལྡི་ལི། ཨ་ནི་སྨོན་ལམ་རྒྱག་ག་རེ་རྒྱག་ཡིན་ན་ད་ང་རང་ད་ཁ་ལོ་རེད། བཟོད་པ་སྒོམ་ཐུབ་པ་ཤོག་ལབ་བརྗོད་ར་ད་དཀའ་ངལ་འདི་གདོང་ལེན་ད་ག་རེ་ཡིན་ནའི་དཀྱིལ་མ་ང་ཡིན་དཀྱིལ་མ་ད་བྱུང་ཡིན་ད་ཡིན་ར་ད་མི་ཡིན་པ་ཞུ་ལ། བྱུང་ནས་ད་བྱུང་ཐུབ་པ་ཤོག་ད་ཁ་ལོ་ད་ཁ་བྲལ་གྱི་ད་གནས་སྟངས་འདི་འདྲ་དུས་ཚོད་ཅིག་མ་སླེབས་པ་ཤོག་ད་གལ་སྲིད་སླེབས་པ་འདྲ་ཅིག་ཡིན་ནའི་གི་ང་རང་གི་བཟོད་པ་སྒོམ་ཡས་ད་གདོང་ལེན་བྱེད་ཐུབ་པ་ཤོག་ལབ་ང་འོ་དེ་སྨོན་ལམ་རྒྱག་ཡིན་པ། ད་ཨ་ནི། གཅིག་འོ་འདི་རེད་ཤག་ར། ད་སོ་སོ་དང་པོ་ནི་ལྟ་བ་དེ་བསམ་བློ་འཁྱེར་སྟངས་བརྗོད་ར་འོ་འདི་རེད་ཤག་ར། གཉིས་པ་དེ་ག་རེ་འདུག་ལབ་ན། ད་མི་ངོ་མ་ཤེས་པ་གཉིས་མཉམ་དུ་བསྡད་ཡོད་ར། བསྡད་དུས་བསམ་པ་ལ་ད་མི་ཕར་ཕྱོགས་དེ་གཤིས་ཀ་དེ་ག་འདྲས་ཡིན་མིན་ཧ་གོ་ཡ་ལ། ད་ཏིས་འགོར་གི་ད་ཡ་དུས་ཚོད། ད་ཁ་ཤས་ལ་ད་ལྟ་རང་ང་གཉིས་ཆ་ཨེ་འདྲ་དེ་བྱེད་མི་ཚེ་ཏིས་ཅིག་བརྩེ་ཤོག་ད་ལབ་ཡ་བརྗོད་ར། ཨེ་འདྲ་མ་ཡིན་པ་ར་ད་མི་དེ་གི་གཤིས་ཀ་དེ་ཧ་གོ་ཡ་གལ་ཆེན་པོ་ད་གཤིས་ཀ་ཨ་ནི་མི་ཕར་ཕྱོགས་དེ་གི་གཤིས་ཀ་ཧ་གོ་ཚར་ན་ར་ཨ་འདི་ལ་དཔེ་ཡོད་ཀྱི་ད་ང་ཚོ་བསྟུན་ནི་ར་ག་རེ་ཅིག་བྱེད་བརྗོད་ར། ད་མི་ཁོ་རང་རྦད་ཁོ་ར་ད་ཁ་ཤས་ཡང་ད་དིང་ཁོ་རང་གི་སྡུག་ཅག་ནག་པོ་དེ་འདྲ་ཡོད་ར། དེ་འདྲ་ཡིན་ན་ཡང་ཁག་པོ་ར་དྲང་པོ་ཤོད། ཁ་ཁ་ཆ་ངེས་ཡོད་རེད་འདི་ཡོད་ར། ད་ཁོ་རང་ཨེ་འདྲ་མེད་ན་ར་ཡང་ཁོ་རང་ད་ང་རང་ཡིན་ནའི་གི་ད་ང་རང་ལ་གི་ད་ཁ་ལོ་མི་ཕར་ཕྱོགས་དེ་མ་དགའ་ཡི་གི་བྱེད་སྟངས་ཨེ་འདྲ་ཡོད་རེད། ཕར་ཕྱོགས་ཕར་ཕྱོགས་དེ་ལ་ཡོད་རེད་ར། ཡིན་ནའི་ད་སེམས་གཏིང་ནས་ཡག་པོ་ཡོད་ན་ར་ཨ་ནི་འོ་དེ་ཡིན་ན་ཨ་ནི་ང་ཚོ་གཉིས་ད་ཕར་ཕྱོགས་གཅིག་ཁོ་རང་ཡིན་ན་ང་གཤིས་ཀ་འགྱུར་ནོ་ར། མོ་ད་ལྟ་ད་ཨེ་འདྲ་བྱེད་ཀྱི་འདུག་དེ་ཡིན་ནའི་སྤྱིར་བཏང་མོ་རང་ཨེ་འདྲ་མ་རེད་ལབ་བརྗོད་ར། ང་ཡིན་ནའི་གི་ཁོ་རང་ད་ལྟ་ཨེ་འདྲ། ད་ངའི་ཁྱོ་ག་ཆ་བཞག་ཏིས་རླུང་ཚ་བོ་ཡོད་ར། ཡིན་ནའི་གི་སེམས་པ་སྡུག་ཅག་དེ་འདྲ་ཡོད་མ་ར། ཨ་ནི་གཅིག་ལ་ཡག་གཅིག་ལ་ག་རེ་ཡོད་ན་ཁོ་ཆོས་ལ་དད་པ་ཡོད་ཡོད་ར། ཆོས་ལ་དད་པ་ཡོད་དུས་ནི་དམིགས་བསལ་ད་ང་ཚོ་རྒྱལ་བ་རིན་པོ་ཆེ་ད་ང་ཚོ་བོད་པའི་བོད་མི་ཚང་མའི་གི་རྩ་བའི་བླ་མ་ཡིན་དུས་ར། ཁོང་གི་བཀའ་སློབ་ད་དཔེ་བརྩི། ད་ང་རང་གཉིས་བར་གཅིག་བྱུང་བ་རེད་ཅེ་ན་ར་མཚམས་མཚམས། ད་ངས་ཁོ་ལ་ཁ་ཐུག་ལབ་ན་ཁོ་རླུང་ལངས་ཀྱི་ར། ང་ད་དགའ་གི་མ་ར། འདི་དུས་མི་འདུག་ཨ་ནི་ངས་བཀའ་སློབ་བརྒྱུད་ནས་བཀའ་སློབ་འདི་འདྲ་བཏང་ཨེ་འདྲ་འགྲོ་བྱེད་ཀྱི་ཡོད། ཡང་འདི་ལྟ་ནི་བྱས་ནས་ཡང་ང་གཉིས་འཆམ་པོ་ཆགས་འགྲོ་ཡ་འགྲོ་བྱེད་ཀྱི་ཡོད་ར། འོ་འདི་འདྲ་འགྲོ་རེད། ད་ད་ལྟ་ཡིན་ནའི་མུ་མཐུད་ནས་ང་རང་གཉིས་ད་ཁ་ལོ་རེད། འཆམ་ཐག་ཆོད་ཡོད་ལབ་ཞུ་ཡོད་འདུག་ད་དེ་འདྲ་བྱས་ད། ད་གཙོ་བོ་དེ་གཤིས་ཀ་རྒྱུས་ལོན་རེད། དང་པོ་ནི་ལྟ་བ་འཁྱེར་སྟངས་དེ་ཁོ་རང་ནི་ཡག་པོ་འཁྱེར་བརྗོད་ར། གཤིས་ཀ་རྒྱུས་ལོན་ན་ར་ཨ་ནི་མི་ཕར་ཕྱོགས་དེ་ད་ལྟ་རླུང་ལངས་ཡོད་དུས་ན་ཁོ་རང་ད་ཨེ་འདྲ་མེད་བསམ་ནི་ར། གཤིས་ཀ་རྒྱུས་ལོན་ན་ད་ཁོ་འདི་ལབ་ན་རླུང་ལངས་ཡོད་ར། འདི་རྗེས་མ་མ་བྱེད་བརྗོད་ར། ད་འོ་དེ་འདྲ་གཤིས་ཀ་རྒྱུས་ལོན་ན་ར་ཨ་ནི་མི་ཚེ་འདི་ད་རྒྱུན་རིང་པོ་གནས་ཐུབ་ཀྱི་རེད་བསམ་གྱི་འདུག་ད་དེ་འདྲ་ཞིག་རེད། ལགས་སོ། ཐུགས་རྗེ་གནང་། ད་ད་རིང་དྲི་བ་འདི་དེ་ལ་རང་ཡིན། ད་ག་རང་ཡིན། དྲི་བ་མང་པོ་ད་བཟོས་རག་མ་སོང་། ང་ད་གིན་ཆེད་ལས་བྱས་ནས་བཟོས་ར་ཡ། ཁོང་འདི་ཡང་འདི་འཕྲོས་ནས་ཡང་དྲི་བ་མང་པོ་ཆགས་ཡ་ཆགས་ཡ་རེད་ཤག་ར། ཡ་ཉེས་པས་བརྗོད་ཡ། ད་ཡིན་ནའི་དུས་ཚོད་ལས་མི་འདུག་ར། སང་ཉིན་ལོག་འགྲོ་ཡ་ར། ད་འདི་ཚར་སོང་ན་ར་ཨ་ནི་ཡང་མཇུག་མ་དེ་བ་ལ་ཡང་ང་བེ་ལ་ཀུ་པི་དེ་བ་འགྲོ་ཡ་ར་ན་ཡ། ཡང་གལ་སྲིད་འདི་ལྟད་མོ་ཆེན་པོ་བྱུང་ཡོད་ན་རྣམ་པ་ཚོ་ཡིན་གཅིག་མིན་གཅིག་མཆན་ལ་བཀོད་རོགས་གནང་། གཅིག་ཡ་གཅིག་ཁ་སོ་རེད། མ་འོངས་པ་དེ་འདྲའི་འདྲ་བོ་ཅིག་ཡ་དགོས་ཡོད་ན་ར་ང་བེ་ལ་ཀུ་པི་དེ་བ་འགྲོ་ཡ་ཅིག་ཤར་ན་ཡ་ཨ་ནི་ཡང་གཞན་པ་བརྒྱུད་ནས་ཡང་གཞན་པ་ཁ་ལོ་ར་བརྗོད་གཞི་གཞན་པ་དང་འདྲ་བའི་ཡ་ཅིག་ཡང་དྲི་བ་དྲིས་ལན་བཏང་ཡ་འདྲ་བོ་དང་ཅིག་ཡོད་ར། ཨ་ནི་འོ་དེ། བསམ་ཚུལ་བཤད་རེས་ཀྱི་བསམ་ཚུལ་བཤད་རེས་ཨ་བསམ་ཚུལ་བརྗེ་ལེན། ཨ་ནི་ཨ་མ་མཉམ་དུ་ལས་བརྩེ་བ་ཉི་མ་གཅིག་བཟོ་ལས། ཨ་མ་ཨེ་ནི་དགའ་བོ་ཡོད་མ་རེད་དོན་ལ། ཨ་ཡོད་ད་རིང་ཧོབ་ཏ་མེད་དྲི་བ་བསྐུར་ར། ད་གང་ཞིག་ང་རང་གི་སེམས་པ་ལ་ནམ་རྒྱུན་བསམ་རྒྱུ་ཡོད་དེ་ཏག་ཏག་བཤད་ཐུབ་ཡོད་མེད། གང་ཞིག་ད་ནི་ང་ཁ་པར་གྱི་མདུན་ལ་ཨེ་འདྲ་ཤེས་ཉུང་འགྲོ་ཡོད་མ་ར། ཨ་ནི་གང་བཤད་མ་བདེ་འགྲོ་ཅིག་འདུག་དེ་ཁ་པར་དེ་འཕྲེད་ལ་བཞག་གོ་དོ་ཡ། ཁ་ཐུག་ལ་ན་ཡང་སོ་སོ་གདོང་པ་ཁ་ཐུག་མཐོང་གོ་དོ། ཡིན་ཡང་ཕ་གི་ལྟ་ས་གོ་དེ་ག་རེ་ཀེམ་ར་དེ་ལྟ་ཡང་དོད་ས་འོ་ཞིག་ཅིག་མ་འདྲ་ཡོད་དུ་བདེ་བོ་མེད་རྒྱུ་འགྲོ་ཞིག་འདུག་ཡིན་གང་ཞིག་ད་ང་རང་ཤེས་རྒྱུ་དེ་ཏག་ཏག་བྱུང་ཡོད་མེད་ཧ་མ་སོང་། ངའི་དྲི་བ་ལས་ཧ་མ་སོང་ད་ཡག་པོ་བྱུང་མེད། ང་ནམ་རྒྱུན་ང་རང་དྲི་བ་བསྐུར་གོ་མ་ར་ཡ། ད་རེས་ངའི་དྲི་བ་འགྲོ་ཞིག་བསྐུར་ར་གང་ཞིག་དྲི་བ་ལས་བསྐུར་ཐུ་ལ་མ་ཐུ་ལ་འགྲོ་བྱས་བྱ། ལགས་སོ། ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ལགས་སོ། བཀྲ་ཤིས་བདེ་ལེགས།